འགྲེལ་པ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་བཤད་པ། ཡན་ལག་ཅན་གྱི་བསྟན་བཅོས་དངོས་བཤད་པ། བསྟན་བཅོས་ཇི་ལྟར་འཇུག་པའི་ཚུལ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། ཡན་ལག་ཅན་གྱི་བསྟན་བཅོས་དངོས་བཤད་པ་ལ་བཤད་པ་ལ་འཇུག་པ། བཤད་པ་ངེས་པར་དགོས་པ། བཤད་པ་ཡོངས་སུ་རྫོགས་པའི་བྱ་བ་བཤད་པ་གསུམ་ཡོད་པའི་ནང་ནས་གཉིས་པ། བཤད་པ་ངེས་པར་དགོས་པ་བཤད་པ་ལ་དགོས་པའི་ཡན་ལག་མཆོད་བརྗོད། བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་ལ་རྒྱས་པ་ལ་འཐད་པ་ལ་བརྒྱད་དུ་བྱས། བར་པ་ལ་འཐད་པ་ལ་དྲུག་ཏུ་བསྟན། བསྡུས་པ་ལ་འཐད་པ་ལ་གསུམ་དུ་བསྡུ་བ་གསུམ་ཡོད་པའི་ནང་ནས་དང་པོ། བཤད་པ་ལ་རྩ་བའི་ས་བཅད་གཉིས། བསྡུས་དོན་བློའི་རྣམ་གཞག་བཤད་པ། ཚིག་དོན་ཡན་ལག་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། ཚིག་དོན་ཡན་ལག་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ། ཐོས་བསམ་གྱིས་གཏན་ལ་དབབ་པའི་ཡུལ། ཉམས་སུ་ལེན་པའི་སྦྱོར་བ། ཉམས་སུ་ལེན་པའི་འབྲས་བུ་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། ཉམས་སུ་ལེན་པའི་སྦྱོར་བ་བཤད་པ་ལ་དབང་ཐོབ་པའི་དོན་དུ་བསྒོམ་པ་རྣམ་ཀུན། དབང་ཐོབ་པའི་ཚུལ་གྱིས་བསྒོམ་པ་རྩེ་སྦྱོར། བརྟན་པ་ཐོབ་པའི་དོན་དུ་བསྒོམ་པ་མཐར་གྱིས་པ། བརྟན་པ་ཐོབ་ནས་ཅིག་ཅར་བསྒོམ་པ་སྐད་ཅིག་མའི་སྦྱོར་བ་དང་བཞི་ཡོད་པའི་ནང་ནས་གཉིས་པ། དབང་ཐོབ་པའི་ཚུལ་གྱིས་བསྒོམ་པ་རྩེ་སྦྱོར་བཤད་པ་ལ་འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས་གཉིས་པ། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ། སྦྱོར་ལམ་རྩེ་སྦྱོར་བཤད་པ། མཐོང་ལམ་རྩེ་སྦྱོར་བཤད་པ། སྒོམ་ལམ་རྩེ་སྦྱོར་བཤད་པ། བར་ཆད་མེད་པའི་རྩེ་སྦྱོར་བཤད་པ་དང་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་བཞི་པ། བར་ཆད་མེད་པའི་རྩེ་སྦྱོར་བཤད་པ་ལ་རྩ་བའི་ས་བཅད་གཉིས། གཉེན་པོ་བར་ཆད་མེད་རྩེ་བཤད་པ། མི་མཐུན་ཕྱོགས་ལོག་རྟོག་སེལ་བ་དང་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་བཤད་པ་རེད། དེ་ལ་ངོ་བོ་བཤད་པ་དང་དམིགས་རྣམ་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། དམིགས་རྣམ་བཤད་པ། དམིགས་རྣམ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་གསུམ་པ། འགྲེལ་པ་བཤད་པའི་སྐབས་སུ། བར་ཆད་མེད་པའི་ཏིང་ངེ་འཛིན་འདིའི་དམིགས་པའི་རྐྱེན་ནི། ཆོས་ཐམས་ཅད་དངོས་པོ་མེད་པར་དམིགས་པ་ཡིན་ནོ་ཟེར་གཅིག་བཤད་ནས། ཆོས་ཐམས་ཅད་དངོས་པོ་མེད་པར་ཟེར་ཏེ་ཆོས་ཅན། བར་ཆད་མེད་པའི་ཏིང་ངེ་འཛིན་འདིའི་དམིགས་རྐྱེན་ནི་ཟེར་ན་སྒྲུབ་ཆོས། དམིགས་པ་ཡིན་ནོ་ཟེར་རྟགས་རེད། མདོར་ན། ཆོས་ཐམས་ཅད་དངོས་པོར་མེད་པར་ཏེ། གཟུགས་སོགས་ཀྱི་ཆོས་ཚང་མ་བདེན་པའི་དངོས་པོར་མེད་པ་དེ་ཆོས་ཅན་ཟེར་བ་རེད། ཨ་ནི་ཆོས་ཅན་ལ་བཞག་ནས། བར་ཆད་མེད་པའི་ཏིང་ངེ་འཛིན་འདིའི་དམིགས་པའི་རྐྱེན་ཏེ། ཁྱོད་བར་ཆད་མེད་པའི་རྩེ་སྦྱོར་གྱི་དམིགས་རྐྱེན་རེད་ཟེར་བ་རེད། རྒྱུ་མཚན། དམིགས་པ་ཡིན་ནོ་སྟེ། ཆོས་ཅན་ཁྱོད་ལ་དམིགས་ནས་བར་ཆད་མེད་པའི་རྩེ་སྦྱོར་དེ་བྱུང་བ་རེད་ཟེར་བ་རེད། མཚམས་གཅིག་ཕྱིན། དེ་ནས་བདག་རྐྱེན། བདག་པོའི་རྐྱེན་ནི་དྲན་པ་ཡིན་ནོ་ཟེར་དུས། བདག་པོའི་རྐྱེན་ནི་ཟེར་དུས། དེ་ནས་སྒྲུབ་ཆོས། ཆོས་ཅན་ཁ། དྲན་པ་ནི་ཟེར་ཏེ། དྲན་པ་ཟེར་ཏེ་ཆོས་ཅན་ཡིན་ནོ་ཟེར་ཏེ་རྟགས་རེད། བྱས་ཙང་དྲན་པ་སྟེ། རྒྱུན་མཐའ་མེད་བྱེད་ཀྱི་མཁྱེན་གསུམ་གྱི་དམིགས་པ་དང་རྣམ་པ་ནམ་ཡང་མ་བརྗེད་པར་དྲན་པའི་དྲན་པ་དེ་ཆོས་ཅན་ཟེར་བ་རེད། བདག་པོའི་རྐྱེན་ནི་སྟེ། བར་ཆད་མེད་པའི་རྩེ་སྦྱོར་གྱི་བདག་རྐྱེན་རེད་ཟེར་བ་རེད། རྒྱུ་མཚན་ཡིན་ནོ་སྟེ། དེ་ནས་ཁྱོད་བར་ཆད་མེད་པའི་རྩེ་སྦྱོར་དེ་རང་དབང་དུ་སྐྱེད་པར་བྱེད་པའི་རྒྱུ་ཡིན་པའི་ཕྱིར་ཟེར་བ་རེད། འདི་གི་བདག་རྐྱེན་བཤད་པ་རེད། ད་རྣམ་པ། རྣམ་པ་ནི་རང་གི་རང་བཞིན་གྱིས་ཞི་བ་ཉིད་ཡིན་ནོ་ཟེར་དུས། ཆོས་ཅན་ཁ་བཀང་། རྣམ་པ་ནི་རང་བཞིན་གྱིས་ཞི་བ་ཉིད་ཟེར་ཏེ་སྒྲུབ་ཆོས་ཡིན་ནོ་རྟགས། ཨ་ནི་བར་ཆད། ད་ཆོས་ཅན་ནི་བར་ཆད་མེད་པའི་རྩེ་སྦྱོར་ཆོས་ཅན། རྣམ་པ་ནི་རང་བཞིན་གྱིས་ཞི་བ་ཉིད་དེ། དེ་ནི་ཁྱོད་ཞི་བའི་འཛིན་སྟངས་ཅན་ཡིན་ཏེ་ཟེར་བ་ཡིན་ནོ་སྟེ། ཆོས་ཅན་ཁྱོད་སྤྲོས་བྲལ་གྱི་འཛིན་སྟངས་ཅན་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་གི་ཨ་ནི་རྣམ་པ་བཤད་པའི་སྐབས་སུ་དེ་ནི་བར་ཆད་མེད་པའི་རྩེ་སྦྱོར་གྱི་དམིགས་པ། གཟུགས་སོགས་ཆོས་ཐམས་ཅད་བདེན་པའི་དངོས་པོར་མེད་པ་དེ་དམིགས་པ། དེ་ནས་རྒྱུན་མཐའ་མན་ཆད་ཀྱི་མཁྱེན་གསུམ་གྱི་དམིགས་རྣམ་ནམ་ཡང་མ་བརྗེད་པའི་དྲན་པ་དེ་བདག་རྐྱེན། དེ་ནས་ག་སོ་རེད། ཞི་བའི་འཛིན་སྟངས་ཅན་དེ། དེ་ནི་བར་ཆད་མེད་པའི་རྩེ་སྦྱོར་གྱི་རྣམ་པ་རེད་ཟེར་བ་རེད། འོ་འདི་གི་ས་བཅད་དང་པོ་བར་ཆད་མེད་པའི་རྩེ་སྦྱོར་ཟེར་བཤད་པ་རེད། ད་འདི་མན་ཆད་ལ་མི་མཐུན་ཕྱོགས་ལོག་རྟོག་བསལ་བ་ཟེར་དེ་རེད། ད་རྩེ་སྦྱོར་ཡག་བར་ཆད་མེད་པའི་རྩེ་སྦྱོར་ཡག་པོ་ཡོང་བ་ལ། གཞན་གྱི་ལོག་རྟོག་དེ་ཕར་བཀག་ད་གཞན་ཟེར་ནས་མི་འདུག་ལོག་རྟོག་དེ་བཀག་དགོས་ཡོད་རེད། ད་བར་ཆད་མེད་པའི་རྩེ་སྦྱོར་ཡག་པོ་ཡོང་བ་ལ། བསམ་ཚུལ་ནོར་བ་དེ་ཚོ་བཀག་དགོས་ཡོད་རེད་ཟེར་བ་རེད། དེ་ནི་ད་ད་ལྟའི་འདི་སྐབས་སུ་བསམ་ཚུལ་ནོར་བ་དེ་གཞན་དང་འབྲེལ་ནས་བྱུང་བ་རེད་དེ། རྩ་བའི་རང་ལ་ཡང་དེ་ནང་བཞིན་གྱི་བསམ་ཚུལ་ནོར་བ་ཡོད་པ་ཡིན་དུས་དེ་ཚོ་ཡང་བཀག་དགོས་རེད་ཟེར་བ་རེད། བྱས་ཙང་མི་མཐུན་ཕྱོགས་བསལ་བ་ཟེར་བ་རེད། དེ་བཤད་པ་ལ་དེ་མདོར་བསྟན་པ་རྒྱས་པར་བཤད་པ་གཉིས། དང་པོ་མདོར་བསྟན་རེད། ད་འདིའི་སྐབས་སུ་བསམ་ཚུལ་ལོག་རྟོག་དེ་འདི་རེད། དོན་དམ་རྒྱུ་མཚན་དུ་བྱས་ནས་ཀུན་རྫོབ་ཀྱི་རྣམ་གཞག་འགྲིག་མི་འདུག་བསམ་པ་ལྟ་བུའི་བསམ་ཚུལ་ནོར་བ་གཅིག་ཀུན་རྫོབ་རྒྱུ་མཚན་དུ་བྱས་ནས་དོན་དམ་གྱི་རྣམ་གཞག་འགྲིག་མི་འདུག་བསམ་མཁན་གྱི་བསམ་ཚུལ་ནོར་བ་དེ་རེད། འདི་ལ་མི་མཐུན་ཕྱོགས་ལོག་རྟོག་བསལ་བ་ཟེར་ཏེ་ལོག་རྟོག་དེ་རེད། འདི་གཉིས་དེའི་རྐྱེན་པས་ཐལ་འགྱུར་ལྟར་སྣང་དེར་སླེབས་ཀྱི་ཡོད་རེད། དཔེར་ན། ཀུན་རྫོབ་རྒྱུ་མཚན་དུ་བྱས་ནས་དོན་དམ་གྱི་རྣམ་གཞག་འགྲིག་མི་འདུག་བསམ་ནས། དོན་དམ་དགོས་ཅན་ཟེར་བའི་ཐལ་འགྱུར་ལྟར་སྣང་དུ་སླེབས་ཡོད་རེད། དེ་ནས་དོན་དམ་རྒྱུ་མཚན་དུ་བྱས་ནས་ཀུན་རྫོབ་ཀྱི་རྣམ་གཞག་འགྲིག་མི་འདུག་བསམ་ནས་བསམ་ཚུལ་དེ་ཡོད་པ་དེའི་རྐྱེན་གྱིས་དེ་ནི་དོན་དམ་དགོས་ཅན་གྱི་ཐལ་འགྱུར་ལྟར་སྣང་དུ་སླེབས་ཡོད་རེད། ད་དེ་ཚོ་བཀག་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ལ་ཨ་ནི་ད་ག་འདིར་ལོག་རྟོག་ཟེར་ལོག་རྟོག་གཉིས་རེད། འདི་ལོག་རྟོག་མི་མཐུན་ཕྱོགས་ལོག་རྟོག་བསལ་ཏེ་ཀུན་རྫོབ་རྒྱུ་མཚན་དུ་བྱས་ནས་དོན་དམ་གྱི་རྣམ་གཞག་འགྲིག་མི་འདུག་བསམ་ནས། དེ་ཀུན་རྫོབ་ཏུ་ཡོད་ན་དོན་དམ་དུ་ཡང་ཡོད་དགོས་འདུག་མ་གཏོགས་དེ་ནི་ཀུན་རྫོབ་ཏུ་ཡོད་ལ་དོན་དམ་དུ་མེད་པ་དེ་འགྲིག་ས་མ་རེད་བསམ་པ་ལྟ་བུའི་བསམ་ཚུལ་ནོར་བ་ཅིག་དོན་དམ་དུ་མེད་ན་ཀུན་རྫོབ་ཏུ་ཡང་མེད་དགོས་རེད་མ་གཏོགས་དེ་འདྲའི་གི་དོན་དམ་དུ་མེད་ལ་ཀུན་རྫོབ་ཡོད་པ་འདྲ་བ་དེ་འགྲིག་མི་འདུག་བསམ་པའི་བསམ་ཚུལ་ནོར་བ་ཅིག་ཡོད་རེད། དེ་བཀག་དགོས་རེད་བ། དེ་ལ་མདོར་བསྟན་རྒྱས་བཤད་གཉིས་ཡོད་པའི་ནང་ན་དང་པོ་མདོར་བསྟན་པ་རེད། གནས་འདི་ལ་ནི་གཏིང་དཔག་དཀའ་བའི་ཕྱིར། རབ་ཏུ་སྨྲ་བ་ཐབས་ལ་མཁས་པ་མ་གཏོགས་པ་རྣམས་ཀྱིས་ཀླན་ཀའི་རྒོལ་བ་བརྒྱུད་མར་བྱུང་བའི་ཐབས་ལ་མཁས་པས་དེ་དག་བསལ་བར་བྱ་སྟེ། འདི་བར་དུ་ཕྱིན་པ་རེད། དེ་ནང་ནས་འགྲོ་སྟངས་འདྲ་བོ་དེ་ཊཱི་ཀ་ནང་ལ་དཀྲུགས་བཤད་འདུག་གནས་འདི་ལ་ནི་ཟེར་དང་པོར་བཤད་ཀྱི་འདུག་ཀླན་ཀའི་རྒོལ་བ་ཟེར་ཏེ་གཉིས་པ་ལ་བཤད་ཀྱི་འདུག་དེ་ནས་རབ་ཏུ་སྨྲ་བ་ཐབས་ལ་མཁས་པ་མ་གཏོགས་པ་རྣམས་ཀྱིས་ཟེར་གསུམ་པ་ལ་བཤད་ཀྱི་འདུག་དེ་ནས་བརྒྱུད་མར་བྱུང་བའི་ཟེར་བཞི་པ་ལ་བཤད་ཀྱི་འདུག་དེ་ནས་གཏིང་དཔག་པར་དཀའ་བའི་ཕྱིར་ཟེར་ན་ལྔ་པ་ལ་བཤད་ཀྱི་འདུག་འདི་འདྲའི་ཆེད་དེའི་རྗེས་ལ་ཐབས་ལ་མཁས་པས་དེ་དག་བསལ་བར་བྱ་སྟེ་དྲུག་པ་ལ་བཤད། འདི་ནི་འདིའི་ཟབ་པ་ཉིད་རྙེད་དོ་སྙམ་དུ་དགོངས་པ་ཡིན་ནོ་ཟེར་བདུན་པ་ལ་བཤད་ཀྱི་འདུག་འདི་བཤད་ན་དེ་ནས་སྐབས་ཀྱི་དེ་ནས་བསལ་བྱ་ལོག་རྟོག་དེ་མདོར་བསྟན་པ་ཆགས་འགྲོ་གི་ཡོད་རེད། ད་གནས་འདི་ལ་ནི་ཟེར་དུས། བར་ཆད་མེད་པའི་རྩེ་སྦྱོར་གྱི་དམིགས་པ་དང་རྣམ་པ་འདི་ཉིད་ལ་བརྟེན་ནས་ཟེར་བ་རེད། རྒོལ་བ་བྱུང་། ཀླན་ཀའི་རྒོལ་བ་ཟེར་ན། དེ་ནས་ཐལ་འགྱུར་ལྟར་སྣང་བཏང་མཁན་གྱི་མི་དེ་འདྲས་འདུག་ཟེར་བ་རེད། བྱས་ཙང་གནས་འདི་ལ་ནི་སྟེ། བར་ཆད་མེད་པའི་རྩེ་སྦྱོར་གྱི་དམིགས་པ་དང་རྣམ་པ་གཉིས་པོ་ལ་འབྲེལ་ནས་ཟེར་བ་རེད། ཀླན་ཀའི་རྒོལ་བ་བྱུང་ཟེར་ན་ཐལ་འགྱུར་ལྟར་སྣང་བཏང་མཁན་གྱི་གང་ཟག་དེ་འདྲས་འདུག་ཟེར་བ་རེད། དེ་གང་ཟག་དེ་སུ་རེད་ཟེར་ན། རབ་ཏུ་སྨྲ་བ་ཐབས་ལ་མཁས་པ་མ་གཏོགས་པ་རྣམས་ཀྱིས་ནི་སྟེ། དེ་ནས་མང་པོ་ལབ་མཁན། རྟོག་གེ་བ། ད་འདིར་རབ་ཏུ་སྨྲ་བ་ཟེར་ན་རྟོག་གེ་བ། ད་འདིར་རབ་ཏུ་སྨྲ་བ་ཐབས་ལ་མཁས་པ་མ་གཏོགས་པ་རྣམས་ཏེ། རྟོག་གེ་བདེན་གཉིས་ཀྱི་རྣམ་གཞག་ཡག་པོ་ཧ་མ་གོ་མཁན་དེ་ཚོ་གིས་ཐལ་འགྱུར་ལྟར་སྣང་བཏང་གི་འདུག་ཟེར་བ་རེད། དེ་ནས་ཚར་གཅིག་ཙམ་རེད་པས་ཟེར་ན་མ་རེད་མ་རེད། བརྒྱུད་མར་བྱུང་བའི་རྩོད་པ་དེ་མུ་མཐུད་ནས་བཏང་གི་འདུག་ཟེར། ཐལ་འགྱུར་ལྟར་སྣང་དེ་མུ་མཐུད་ནས་ཡོང་བསྡད་ཀྱི་འདུག་ཟེར་བ་རེད། ད་དེ་འདྲས་ཀྱི་མུ་མཐུད་ནས་ཡོང་དགོས་རྒྱུ་མཚན་གང་ཡིན་ན་ཟེར་ན། གཏིང་དཔག་པར་དཀའ་བའི་ཕྱིར་ཟེར་ན། བར་ཆད་མེད་པའི་རྩེ་སྦྱོར་གྱི་དམིགས་རྣམ་དེ་ཚོ་གཏིང་ལོང་ཁག་པོ་ཞེ་པོ་ཡོད་པ་ཡིན་དུས་ཨ་ནི་བསམ་ཚུལ་ལོག་པ་བྱུང་ནས་ཐལ་འགྱུར་ལྟར་སྣང་དེ་འདྲ་ཡོང་གི་འདུག་ཟེར་བ་རེད། རེད་བ། འདི་རེད། བྱས་ཙང་འདི་ཡང་ན་འདི་སྡོམ་བཤད་ན་འགྲིག་གི་རེད། ད་འདི་རེད་བ། སྡོམ་བཤད་ན་འགྲིག་གི་རེད། དེ་ནི་སྙིང་དོན་ཡང་ན་སྙིང་དོན་བྱས་བཤད་པ་ཡིན་ན་ཡང་འགྲིག་གི་རེད། འདི་དེ་ནི་བར་ཆད་མེད་པའི་རྩེ་སྦྱོར་གྱི་ད་འདི་རེད་བ། ག་སོ་རེད། འདི་ལ་ནི། དེ་རེད་བ། ག་སོ་རེད། གནས་འདི་ལ་ འདི་སྡོམ་འདི་གི་རྟགས་ཆོས་དོན་གསུམ་ཐོག་ནས་གོ་བ་གཞན་གཅིག་ལ་ནི་གནས་འདི་ལ། དེ་ནས་གནས་འདི་ལ་ཟེར་ཏེ་དེ་ནས་ཆོས་ཅན་རེད། རབ་ཏུ་སྨྲ་བ་ཐབས་ལ་མཁས་པ་མ་གཏོགས་པ་རྣམས་ཀྱི་རྒོལ་བ་ཀླན་ཀའི་རྒོལ་བ་བརྒྱུད་མར་བྱུང་བས་ཟེར་ཏེ་སྒྲུབ་ཆོས་རེད། དེ་ནས་གཏིང་དཔག་པར་དཀའ་བའི་ཕྱིར་ཟེར་ན་རྟགས་རེད། འདི་འདྲའི་འགྲོ་ན་ཡང་འགྲིག་གི་རེད། བྱས་ཙང་གནས་འདི་ལ་ནི་སྟེ། བར་ཆད་མེད་པའི་རྩེ་སྦྱོར་གྱི་དམིགས་རྣམ་ཆོས་ཅན་ཟེར་བ་རེད། དེ་ནས་རབ་ཏུ་སྨྲ་བ་ཐབས་ལ་མཁས་པ་མ་གཏོགས་པ་རྣམས་ཀྱི་ཀླན་ཀའི་རྒོལ་བ་བརྒྱུད་མར་བྱུང་བས་ཏེ། ཁྱོད་ལ་རྟོག་གེ་བདེན་གཉིས་ཀྱི་གནས་ཚུལ་ཡག་པོ་ཧ་མ་གོ་བའི་དེ་ཚོ་གིས་ཐལ་འགྱུར་ལྟར་སྣང་མུ་མཐུད་ནས་འབྱུང་བ་ལ་རྒྱུ་མཚན་ཆེན་པོ་ཡོད་རེད་ཟེར་གོ་རེད། ཨ་ནི་རྟགས་གཏིང་དཔག་པར་དཀའ་བའི་ཕྱིར་ཏེ། དེ་ནི་བར་ཆད་མེད་པའི་རྩེ་སྦྱོར་ཁྱོད་ཀྱི་དམིགས་རྣམ་དེ། རྟོག་གེ་པ་དེ་ཚོས་གདིང་ནམ་ཡང་ལོང་ཐུབ་ཡས་མེད་པའི་ཨ་ནི་གནས་ལུགས་ཟབ་མོ་རེད་ཟེར་གོ་རེད། འོ་འདི་འདྲའི་ལམ་ནས་འགྲིག་གི་རེད། གཅིག་པ་རེད། ད་དེ་ནི་དེ་རྗེས་ལ་འགྲིག་གི་ན་ཐབས་ལ་མཁས་པས་དེ་དག་བསལ་བར་བྱེད་པས། དེས་ན་བདེན་གཉིས་ཀྱི་རྣམ་གཞག་ལ་ཐབས་ལ་མཁས་པ་སྟེ་བདེན་གཉིས་ཀྱི་རྣམ་གཞག་ལ་ཤིན་ཏུ་མཁས་པ་ཡོད་མཁན་གང་ཟག་བྱང་སེམས་ལྟ་བུ་གཅིག་གིས། གོང་དུ་བཤད་ཟིན་པའི་ཐལ་འགྱུར་ལྟར་སྣང་དེ་དག་བསལ་བར་བྱ། དེ་ཚོ་ལ་ལན་སྤྲད་དགོས་རེད་ཟེར་བ་རེད། ཡང་ན་འདི་སྡོམ་བཞག་ན་ཡང་འགྲིག་གི་རེད། འདི་ལ་སྡོམ་བཞག་པ་ཡིན་ན་དེ་ནས་དེར་བ་ག་སོ་རེད། ཆོས་ཅན་གྱི་ཁ་བསྐང་དགོས་ཡོད་རེད། ཆོས་ཅན་གྱི་ཁ་བསྐང་བྱས་དེ་དག་བསལ་བར་བྱ་སྟེ་ཟེར་ན་སྒྲུབ་ཆོས། ཐབས་ལ་མཁས་པས་ཟེར་ན་རྟགས་རེད། མ་རེད། ཡང་ན་ཐབས་ལ་མཁས་པས། དེ་ནས་ཐབས་ལ་མཁས་པས་དེ་དག་བསལ་བར་བྱ་སྟེ་ཟེར་ན་སྒྲུབ་ཆོས། དེ་ནས་ཆོས་ཅན་དང་རྟགས་ཁ་བསྐང་ན་འགྲིག་གི་ཡོད་རེད། བྱས་ཙང་དེ་འདི་ཆོས་ཅན། བར་ཆད་མེད་པའི་རྩེ་སྦྱོར་གྱི་དམིགས་རྣམ་ལ་འབྲེལ། བར་ཆད་མེད་པའི་རྩེ་སྦྱོར་གྱི་དམིགས་རྣམ་དང་འབྲེལ་ནས་བྱུང་བའི་ཐལ་འགྱུར་ལྟར་སྣང་དེ་ཚོ་ཆོས་ཅན་ཟེར་བ་རེད། ཐབས་ལ་མཁས་པས་དེ་དག་བསལ་བར་བྱ་སྟེ། ཁྱོད་བདེན་གཉིས་ཀྱི་རྣམ་གཞག་མཁས་པ་ཡོད་མཁན་གྱི་གང་ཟག་དེ་ཚོས་ཨ་ནི་ཐལ་འགྱུར་ལྟར་སྣང་ལ་ལན་སྤྲད་འོས་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། དེ་ནི་རྟགས་ཁ་བསྐང་ནས་དེ་ནི་དེ་འདྲའི་ཐལ་འགྱུར་ལྟར་སྣང་དེ་ཚོ་བདེན་གཉིས་ཀྱི་གནས་ཚུལ་ལ་རྨོངས་ནས་བྱུང་བའི་སུན་འབྱིན་ལྟར་སྣང་རེད་ཟེར་བ་རེད། དེ་འདྲ་བྱས་ན་འགྲིག་གི་ཡོད་རེད། ད་དེ་ཚར་བཞི་པ་དེ་ལ་བཞག་འདུག་དེའི་འོག་ལ་འདི་ནི་འདིའི་ཟབ་པོ་རྙེད་དོ་སྙམ་དུ་དགོངས་པ་ཡིན་ནོ་ཟེར་ན། ཐལ་འགྱུར་ལྟར་སྣང་གོང་དུ་བཤད་པ་དེ་འདྲའི་འབྱུང་བ་འདི་ནི། བར་ཆད་མེད་པའི་རྩེ་སྦྱོར་འདིའི་དམིགས་རྣམ་གཉིས་པོ་དེ། རྟོགས་དཀའ་པོ་ཟབ་མོ་ཉིད་ཡིན་པར་ཤེས་པ་ཡིན་སྙམ་དུ་དགོངས་ནས་ཨ་ནི་བྱུང་བ་རེད་ཟེར་གནས་ཚུལ་དེ། ཡང་ན་ནི་འདི་ཁ་བཀྲལ་བྱས་ན་འགྲིག་རེད་བ། ཁ་བཀྲལ་བྱས་ན་འགྲིག་རེད། ད་ནི་དེ། འདི་ནི་ཟེར། ད་འདི་ནི་ཟེར་དེ་ཆོས་ཅན་ལ་བཞག་ན་འདི་ནི་སྟེ་བར་ཆད་མེད་པའི། ད་འདིར་ག་ཟེར། འདི་ནི་ཟབ་མོ་ཉིད་དུ་སྙམ་དུ་དགོངས་པ་ཡིན་ནོ་ཟེར་དུས་ཊཱི་ཀ་ཁོ་རང་ན་བཤད་འགྲོ་དོན་ནི། ཐལ་འགྱུར་ལྟར་སྣང་བྱུང་བ་འདི། བར་ཆད་མེད་པའི་རྩེ་སྦྱོར་འདི། དེ་ནི་དོན་དག་དེ་ཟབ་པ་སྟེ་གཏིང་རྟོགས་དཀའ་བ་ཟབ་མོ་ཡིན་པ་ཉིད་དུ་རྙེད་པ་རེད་སྙམ་དུ་དགོངས་ནས་ཨ་ནི་རྩ་བ་ལ་དེ་འདྲ་བྱུང་བ་རེད་ཟེར་བ་རེད། ཡང་ན་དེ་སྡོམ་བྱས་ན་འགྲིག་འདི་ནི་ཟབ་མོ་ཉིད་དུ་སྙམ་དུ་དགོངས་པ་ཡིན་ནོ་ཟེར་ན་རྟགས་ལ་བཞག་ན་འགྲིག་རེད། བྱས་ཙང་དེ་ཆོས་ཅན་དང་སྒྲུབ་ཆོས་ཁ་བསྐང་ནས་ཨ་ནི་ཆོས་ཅན་ཁ་བསྐང་དུ་བར་ཆད་མེད་པའི་རྩེ་སྦྱོར་གྱི་དམིགས་རྣམ་ལ་འབྲེལ་ནས་ཐལ་འགྱུར་ལྟར་སྣང་བྱུང་བ་བཤད་པ་དེ་ཚོ་ཆོས་ཅན། དེ་འདྲ་བཤད་པ་ལ་དགོས་པ་ཡོད་པ་ཡིན་ཏེ་སྒྲུབ་ཆོས་ཁ་བསྐང་རྟགས། འདི་ནི་འདིའི་ཟབ་པ་རྙེད་དོ་སྙམ་དུ་དགོངས་པ་ཡིན་ནོ་སྟེ། དེ་ནས་བར་ཆད་མེད་པའི་རྩེ་སྦྱོར་དེའི་དམིགས་རྣམ་རྟོགས་དཀའ་བོ་ཡིན་པར་ཧ་གོ་བའི་ཆེད་དུ་ཨ་ནི་ད་ལྟ་དེ་ཐལ་འགྱུར་ལྟར་སྣང་བྱུང་ཚུལ་དེ་ཚོ་བཤད་པ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་བར་དུ་བཤད་པ་རེད། མདོར་ན་འདི་གི་ལོག་རྟོག་དེ་མདོར་བསྟན་པ་རེད། ད་གཉིས་པ་རྒྱས་པར་བཤད་པ་རེད་བ། རྒྱས་པར་བཤད་པ་རེད། དེ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པ་ནང་ནས་མཚམས་སྦྱོར་རེད། བློ་ཅན་རྣམས་ཀྱི་ལོག་པར་ལྟ་བ་ཇི་ལྟ་བུ་བསལ་བའི་ཏིང་ངེ་འཛིན་བསྐྱེད་པར་བྱ་ན། ཟེར་ན་བློ་ཅན་རྣམས་ཀྱིས་ཟེར་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཟེར་བ་རེད། ལོག་རྟོག་ཇི་ལྟ་བུ་ཞིག་བསལ་བས་ཟེར་ན། དེ་ནས་བསམ་ཚུལ་ནོར་བ་ག་འདྲ་འདྲ་བོ་ཅིག་ཕར་བཀག་ནས་བར་ཆད་མེད་པའི་ཏིང་ངེ་འཛིན་བསྐྱེད་པ་ཡིན་ཞེས་ཟེར་བཅུག་ན་ཟེར་བ་རེད། དེ་ནས་དེའི་དེ་ནས་བར་ཆད་མེད་པའི་ཏིང་ངེ་འཛིན་ནི་བཤད་ཟིན་པ་དེའི་འོག་ཏུ་བསལ་བྱ་ལོག་རྟོག་དེ་བཤད་པ་རེད་ཟེར་བ་རེད། ཡང་ན་ནི་འདི་ཚོ་ཁ་གཏོར་ནས་འགྲིག་གི་ཡོད་རེད། ད་ལྟ་ཁ་གཏོར་བཤད་པ་ཡིན་ན་དེ་ནི། ཏིང་ངེ་འཛིན་གྱི་འོག་ཏུ་ལོག་པར་རྟོག་པ་ཟེར་མཁན་དེ་ཆོས་ཅན། སྒྲུབ་ཆོས་ཁ་བསྐང་། བློ་ཅན་རྣམས་ཀྱི་ལོག་པར་རྟོག་པ་ཇི་ལྟ་བུ་ཞིག་བསལ་བའི་ཏིང་ངེ་འཛིན་བསྐྱེད་པར་བྱ་ན་རྟགས་རེད། བྱས་ཙང་ཏིང་ངེ་འཛིན་གྱི་འོག་ཏུ་ལོག་པར་རྟོག་པ་སྟེ། བར་ཆད་མེད་པའི་ཏིང་ངེ་འཛིན་གྱི་འོག་ཏུ་བསལ་བྱ་ལོག་རྟོག་བཤད་པ་ལ་ཆོས་ཅན་ཟེར་བ་རེད། དེ་ནས་སྒྲུབ་ཆོས་ཁ་བསྐང་དགོས་པ་ཡོད་པ་ཡིན་ཏེ། ད་ལྟ་དགོས་པ་ག་རེ་ཟེར། བློ་ཅན་རྣམས་ཀྱི་ལོག་པར་རྟོག་པ་ཇི་ལྟ་བུ་ཞིག་བསལ་བའི་ཏིང་ངེ་འཛིན་དེ་བསྐྱེད་པར་བྱ་ན་སྟེ། ཨ་ནི། ལོག་རྟོག་དེ་ཚོ་ཕར་བཀག་པའི་སྒོ་ནས་བར་ཆད་མེད་པའི་ཏིང་ངེ་འཛིན་དེ་བསྐྱེད་པའི་རྣམ་གཞག་གི་ཚུལ་ལས་སླ་པོ་ཞིག་ནས་ཧ་གོ་བའི་ཆེད་དུ། ཨ་ནི། བར་ཆད་མེད་པའི་ཏིང་ངེ་འཛིན་གྱི་འོག་ཏུ་དེ་ནི་ལོག་རྟོག་དེ་ཚོ་བཤད་པ་རེད་ཟེར་བ་རེད། འོ་འདི་གི་མཚམས་སྦྱར་བ་རེད། ད་རྩ་བ་ཞེས་པ་ལ་དམིགས་པ། དམིགས་པ་འཐད་དང་དེ་ཡིས་ནི། ད་འདི་སྐབས་སུ་ཐལ་འགྱུར་ལྟར་སྣང་16ཡོང་གི་རེད། དངོས་བསྟན་ཐལ་འགྱུར་ལྟར་སྣང་16། ཤུགས་བསྟན་ཐལ་འགྱུར་ལྟར་སྣང་16ཡོང་གི་རེད། འདི་སྐབས་ལ་དེ་འདྲ་ཡོང་གི་འདུག་བ། ཁ་སང་དམིགས་པ་འཐད་དང་དེ་ཡིས་ནི། ངོ་བོ་ཉིད་ཀྱིས་ངན་སོང་དང་། རྣམ་ཀུན་མཁྱེན་ཉིད་ཡེ་ཤེས་དང་། དམ་པའི་དོན་དང་ཀུན་རྫོབ་དང་། སྦྱོར་དང་ཀུན་སྦྱོར་གསུམ་པ་དང་། ཐབས་བཅས་ཐུབ་པས་རྟོགས་པ་དང་། ཕྱིན་ཅི་ལོག་ནི་ལམ་བྱེད་དང་། གཉེན་པོ་མི་མཐུན་ཕྱོགས་དག་དང་། མཚན་ཉིད་དང་ནི་བསྒོམ་པ་ལ། སྨྲ་བ་རྣམས་ཀྱི་ལོག་རྟོག་པ། རྣམ་པ་ཀུན་ཉིད་ཉིད་བསྟན་ཅིང་། རྣམ་པ་16དག་ཏུ་བཞེད་ཅེས་བྱ་བ་གསུངས་ཏེ་ཟེར་བ་རྩ་བ་རེད། ད་གསུམ་པ་འགྲེལ་བ་བཤད་པ་ལ་བསལ་བྱ། དེ་ནས་ཐལ་འགྱུར་ལྟར་སྣང་བཤད་པ། དེ་ནས་གསལ་བྱེད་ཏིང་ངེ་འཛིན་བསྐྱེད་པའི་ཚུལ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་བསལ་བྱ་ཐལ་འགྱུར་ལྟར་སྣང་དུ་བཤད་ཀྱི་རེད། ད་འདིའི་སྐབས་སུ་དོན་དམ་སྒོ་ཅན་གྱི་ཐལ་འགྱུར་ལྟར་སྣང་དང་ཀུན་རྫོབ་སྒོ་ཅན་གྱི་ཐལ་འགྱུར་ལྟར་སྣང་གཉིས་ཡོང་གི་རེད། དངོས་བསྟན་དེ་དོན་དམ་སྒོ་ཅན་གྱི་ཐལ་འགྱུར་ལྟར་སྣང་ཟེར་དེ་རེད། དོན་དམ་སྒོ་ཅན་གྱི་ཐལ་འགྱུར་ལྟར་སྣང་ཟེར་ན། དོན་དམ་རྟགས་སུ་བཀོད་ནས་དེ་ནི་ཀུན་རྫོབ་ཀྱི་རྣམ་གཞག་འགྲིག་མི་འདུག་ཟེར་བའི་ཐལ་འགྱུར་ལྟར་སྣང་དེ་རེད། བྱས་ཙང་ད་ལྟ་དེ་དོན་དམ་སྒོ་ཅན་གྱི། སྤྱིར་བཏང་ནས་དོན་དམ་སྒོ་ཅན་གྱི་ཐལ་འགྱུར་ལྟར་སྣང་དེ་ལ་རིགས་མཐུན་པའི་དེ་ནས་ཐལ་འགྱུར་ལྟར་སྣང་གཅིག་དང་རིགས་མི་མཐུན་པའི་ཐལ་འགྱུར་ལྟར་སྣང་གཉིས་ཡོང་གི་འདུག་ད་ལྟ་ང་ཚོ་དེ་ནས་དངོས་བསྟན་ཚང་མ་དོན་དམ་སྒོ་ཅན་གྱི་ཐལ་འགྱུར་ལྟར་སྣང་རིགས་མི་མཐུན་པ་རྐྱང་རྐྱང་རེད། ཨ་ནི་ཀུན་རྫོབ་སྒོ་ཅན་གྱི་ཐལ་འགྱུར་ལྟར་སྣང་ཟེར་ན་ཡང་ཀུན་རྫོབ་རྟགས་སུ་བཀོད་ནས་དེ་ནས་དོན་དམ་གྱི་རྣམ་གཞག་དེ་འགྲིག་མི་འདུག་ཞེས་པ་རེད། ད་ད་ལྟའི་འདིར་བ་དང་པོ་དེ་དོན་དམ་རྟགས་སུ་བཀོད་ནས་ཀུན་རྫོབ་ཀྱི་རྣམ་གཞག་འགྲིག་མི་འདུག་ཞེས་པ་རེད། ད་ད་རེས་དེ་ཀུན་རྫོབ་སྒོ་ཅན་གྱི་ཀླན་ཀ་ཟེར་དུས། དེ་ནི་ཀུན་རྫོབ་རྟགས་སུ་བཀོད་ནས་དོན་དམ་གྱི་རྣམ་གཞག་དེ་འགྲིག་མི་འདུག་ཟེར་ཐལ་འགྱུར་བཏང་དགོས་རེད། ད་བྱས་ཙང་དངོས་བསྟན་ལ་དེ་ནི་དོན་དམ་སྒོ་ཅན་གྱི་ཀླན་ཀ་རེད། དོན་དམ་སྒོ་ཅན་གྱི་ཐལ་འགྱུར་ལྟར་སྣང་རེད། དོན་དམ་སྒོ་ཅན་ཟེར་དུས་དོན་དམ་རྟགས་སུ་བཀོད་པའི་ཐལ་འགྱུར་ལྟར་སྣང་། ཀུན་རྫོབ་སྒོ་ཅན་གྱི་ཀླན་ཀ་ཟེར་དུས་ཀུན་རྫོབ་རྟགས་སུ་བཀོད་པའི་ཐལ་འགྱུར་ལྟར་སྣང་ལ་ཟེར་གྱི་ཡོད་རེད། བྱས་ཙང་གཉིས་ཀ་ལ་རིགས་མཐུན་པའི་དེ་ནས་ཐལ་འགྱུར་ལྟར་སྣང་དང་རིགས་མི་མཐུན་པའི་ཐལ་འགྱུར་ལྟར་སྣང་གཉིས་གཉིས་ཡོད་རེད། ཡིན་ན་ཡང་ད་ལྟ་དངོས་བསྟན་ལ་དོན་དམ་ཡིན་ན་ཡང་རིགས་མི་མཐུན་པའི་ཐལ་འགྱུར་ལྟར་སྣང་དེ། ཀུན་རྫོབ་ཡིན་ན་ཡང་རིགས་མི་མཐུན་པའི་ཐལ་འགྱུར་ལྟར་སྣང་དེ་བཤད་སོང་བ་རེད། དངོས་བསྟན་ལ་དོན་དམ་རིགས་མི་མཐུན་པའི་ཐལ་འགྱུར། རིགས་མི་མཐུན་ཟེར་ཏེ། དེ་ནས་རྟགས་དང་ཐལ་བ་གཉིས་པོ་དེ་བདེན་པ་གཅིག་ཏུ་མ་ཡིན་པ་བདེན་པ་ཁག་ཁག་ཡིན་པའི་རྒྱུ་མཚན་གྱི་ཐོག་ནས་བཏང་པ་རེད། དེ་ག་ཟེར་ན་དོན་དམ་རྟགས་སུ་བཀོད་ནས་ཀུན་རྫོབ་འགྲིག་མི་འདུག་ཟེར་བཤད་ཡོང་དུས་སྐབས་ལ་ཨ་ནི་བདེན་གཉིས་རིགས་མི་མཐུན་པའི་རྩོད་པ་འདྲ་བོ་རེད། ཐལ་འགྱུར་ལྟར་སྣང་འདྲ་བོ་རེད། ཡང་དེ་ནས་ཀུན་རྫོབ་དེ་རྟགས་སུ་བཀོད་ནས་དོན་དམ་ལ་ཡང་ད་ག་རང་ཡོད་རེད་ཟེར་དུས་ཀུན་རྫོབ་ལ་ད་ཀུན་ག་སོ་རེད། དེ་རེད་བ། དོན་དམ་དུ་མེད་ན་ཀུན་རྫོབ་ཏུའང་མེད་དགོས་ཀྱི་རེད་ཟེར་དུས་ཐལ་འགྱུར་ལྟར་སྣང་བྱུང་བ་རེད། འདི་ལ་དོན་དམ་དགོས་ཅན་གྱི་ཐལ་འགྱུར་ལྟར་སྣང་ལ་གཉིས་ཡོད་པས་ན་རིགས་མི་མཐུན་པའི་ཐལ་འགྱུར་རེད། ཨ་ནི་ཤུགས་ལ་ག་རེ་བཤད་པ་རེད་ཟེར་དུས། དེ་ནི་ཀུན་རྫོབ་ཏུ་ཡོད་ན་དོན་དམ་དུ་ཡང་ཡོད་དགོས་ཀྱི་རེད་ཟེར་ནས་ཐལ་འགྱུར་ལྟར་སྣང་བྱུང་བ་རེད། འདི་དེ་ནི་ཀུན་རྫོབ་དགོས་ཅན་གྱི་ཐལ་འགྱུར་ལྟར་སྣང་རེད། དེ་ཡང་རིགས་མི་མཐུན་པ་དེ་རེད། ད་རིགས་མཐུན་དང་མི་མཐུན་ཟེར་ཏེ། རིགས་མཐུན་ཟེར་ཏེ། གཉིས་ཀ་བདེན་པ་གཉིས་ཀར་གྱི་བདེན་པ་གཉིས་ཀ་རིགས་མཐུན་པའི་ཐལ་འགྱུར་ལྟར་སྣང་དེ་རེད། ཀུན་རྫོབ་ཡིན་ན་ཀུན་རྫོབ་དང་འབྲེལ་བའི་ཐལ་འགྱུར་ལྟར་སྣང་དེ་འདྲ། དོན་དམ་ནི་དོན་དམ་དང་འབྲེལ་བའི་ཐལ། རྟགས་ཆོས་གཉིས་ཀ། རྟགས་ཆོས་གཉིས་ཀ་དེ་ནི་བདེན་པ་གཅིག་ཏུ་རིགས་མཐུན་པའི་ཐལ་འགྱུར་ལྟར་སྣང་རེད། རིགས་མི་མཐུན་པ་རྟགས་ཆོས་གཉིས་པོ་དེ་བདེན་པ་གཉིས་ཀ། བདེན་པ་གཉིས་ཀ་གང་རུང་དུ་རིགས་མི་མཐུན་པའི་ཐལ་འགྱུར་ལྟར་སྣང་རེད། དེ་འདྲའི་ནང་ནས་ད་ལྟ་ང་ཚོ་བཤད་དེ་དེ་རེད། དངོས་བསྟན་དེ་དོན་དམ་དགོས་ཅན་གྱི་ཐལ་འགྱུར་ལྟར་སྣང་ཡིན་པ་ལ་རིགས་མི་མཐུན་པ་དེ་རེད། ད་དོན་དམ་དགོས་ཅན་གྱི་ཐལ་འགྱུར་ལྟར་སྣང་ཟེར་དུས། དོན་དམ་རྟགས་སུ་བཀོད་ནས་ཨ་ནི་ཀུན་རྫོབ་འགྲིག་མི་འདུག་ཟེར་ནས་ཐལ་འགྱུར་དེ་ལ། དོན་དམ་དགོས་ཅན་གྱི་རིགས་མི་མཐུན་པའི་ཐལ་འགྱུར་ལྟར་སྣང་རེད། ད་ཤུགས་བསྟན་ལ་དེ་ནས་ཀུན་རྫོབ་དགོས་ཅན་གྱི་ཐལ་འགྱུར་ལྟར་སྣང་ལས་དགོས་རེད། དེ་ཀུན་རྫོབ་རྟགས་སུ་བཀོད་ནས་ཀུན་རྫོབ་ཏུ་ཡོད་ན་དོན་དམ་དུའང་ཡོད་དགོས་ཀྱི་རེད་ཟེར་ནས་དེ་རེད། འདི་ལ་དེ་ནས་ཀུན་རྫོབ་དགོས་ཅན་གྱི་རིགས་མི་མཐུན་པའི་ཐལ་འགྱུར་ལྟར་སྣང་ཟེར་རེད། སྤྱིར་བཏང་ནས་གཉིས་ཀ་ལ་རིགས་མཐུན་རིགས་མིན་ཐལ་འགྱུར་ལྟར་སྣང་གཉིས་གཉིས་ཡོང་གི་འདུག་དེ་རྗེས་མ་འགྲེལ་པ་དང་མཐའ་དཔྱོད་ནང་ལ་དོན་དེ་རེད། ད་ལྟ་སྐབས་ཐོག་དགོས་ཡ་མི་འདུག་ད་ལྟ་སྐབས་ཐོག་ང་ཚོ་ལ་ཨ་ནི་དངོས་བསྟན་དོན་དམ་དགོས་ཅན་གྱི་ཐལ་འགྱུར་ལྟར་སྣང་16་དེ་ངོས་བཟུང་དགོས་ཀྱི་ཡོད་རེད། དེ་ཡིན་དུས་འདུས་བྱས་དང་འདུས་མ་བྱས་ཀྱི་ཁམས་དག་དངོས་པོར་མེད་པ་ཉིད་ཀྱི་དམིགས་པ་འཐད་པ་སྟེ། ཐལ་འགྱུར་དང་པོ། ཀུན་རྫོབ་ཏུ་བར་ཆད་མེད་པའི་རྩེ་སྦྱོར་གྱི་དམིགས་པ་མེད་པར་ཐལ་ཟེར་བ་རེད། དོན་དམ་དུ་འདུས་བྱས་དང་འདུས་མ་བྱས་ཀྱི་དངོས་པོ་མེད་པའི་ཕྱིར་ཟེར་བ་རེད། དེ་ཐལ་འགྱུར་དང་པོ་དེ་རེད། ག་རེ་ཟེར་ན་ཁོ་དོན་དམ་རྟགས་སུ་བཀོད་ནས་ཀུན་རྫོབ་ཀྱི་རྣམ་གཞག་དེ་གཏོར་གྱི་ཡོད་རེད། བྱས་ཙང་དེ་རེད་བ། བྱས་ཙང་དེ་འདུས་བྱས་དང་འདུས་མ་བྱས་ཀྱི་ཁམས་དག་དངོས་པོར་མེད་པ་ཉིད་ཀྱི་དམིགས་པ་འཐད་པ་སྟེ། ཀུན་རྫོབ་ཏུ་བར་ཆད་མེད་པའི་རྩེ་སྦྱོར་གྱི་དམིགས་པ་རྩ་བ་ནས་མི་འཐད་པར་ཐལ། དོན་དམ་དུ་འདུས་བྱས་དང་འདུས་མ་བྱས་ཀྱི་དངོས་པོ་ནམ་ཡང་མེད་པའི་ཕྱིར་ཟེར། ཐལ་འགྱུར་དང་པོ། དེ་དོན་དམ་དགོས་ཅན་གྱི་ཐལ་འགྱུར་ལྟར་སྣང་ལ་རིགས་མཐུན་རིགས་མི་མཐུན་གཉིས་ཡོད་པའི་ནང་ནས་རིགས་མི་མཐུན་པ་དེ་རེད། གཅིག་ཕྱིན་པ་རེད། དེ་ནས་རྣམ་པ་ཐམས་ཅད་དུ་རང་བཞིན་མེད་པ་ཉིད་ཀྱི་ཕྱིར་དམིགས་པའི་ངོ་བོ་ཉིད་ངེས་པར་བཟུང་བ་སྟེ། དེ་ནས་ཀུན་རྫོབ་ཏུ་དམིགས་པའི་ངོ་བོ་རྩ་བ་ནས་བཟུང་དུ་མེད་པར་ཐལ། དོན་དམ་དུ་རྣམ་པ་ཐམས་ཅད་དུ་རང་བཞིན་མེད་པའི་ཕྱིར་ཟེར་བཏང་བ་རེད། ཐལ་འགྱུར་གཉིས་པ། གསུམ་པ། དངོས་པོ་དང་དངོས་པོ་མེད་པ་མི་དམིགས་པའི་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་ཡེ་ཤེས་ཏེ། ཀུན་རྫོབ་ཏུ་རྣམ་མཁྱེན་གྱི་ཡེ་ཤེས་མེད་པར་ཐལ། དོན་དམ་དུ་དངོས་པོ་དང་དངོས་པོ་མེད་པ་རྩ་བ་ནས་མི་དམིགས་པའི་ཕྱིར་ཟེར་བ་རེད། དེ་ཐལ་འགྱུར་གསུམ་པ། དེ་བཞིན་ཉིད་ཀྱི་ངོ་བོས་ཀུན་རྫོབ་དང་དོན་དམ་པའི་བདེན་པ་སྟེ་ཟེར་བ་རེད། དེ་ནས་དོན་དམ་དུ་བདེན་པ་གཉིས་ཀ་མི་འཐད་པར་ཐལ་ཟེར་བ་རེད། མར་ཀུན་རྫོབ་ཏུ་བདེན་པ་གཉིས་ཀ་མི་འཐད་པར་ཐལ། དོན་དམ་དུ་གཉིས་ཀ་དེ་ནི་དེ་བཞིན་ཉིད་ཀྱི་རང་བཞིན་ཡིན་པའི་ཕྱིར་ཟེར་བ་རེད། ཐལ་འགྱུར་བཞི་པ་རེད་བ། ད་ལྔ་པ། དེ་ནས་སྦྱིན་པ་ལ་སོགས་མི་དམིགས་པའི་སྦྱོར་བ་སྟེ། ཀུན་རྫོབ་ཏུ་ཉམས་ལེན་སྦྱོར་བ་རྩ་ནས་མི་སྲིད་པར་ཐལ་ཟེར་བ་རེད། དོན་དམ་དུ་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་མེད་པའི་ཕྱིར་ཟེར་བ་རེད། དེ་ཐལ་འགྱུར་ལྔ་པ་རེད། དྲུག་པ། རྟོགས་པར་བྱ་བ་མེད་པས་སངས་རྒྱས་དཀོན་མཆོག་སྟེ་ཟེར་བ་རེད། ཀུན་རྫོབ་ཏུ་སངས་རྒྱས་དཀོན་མཆོག་མེད་པར་ཐལ། དོན་དམ་དུ་རྟོགས་པར་བྱ་བ་མེད་པའི་ཕྱིར་ཟེར་བ་རེད། ཐལ་འགྱུར་དྲུག་པ། མིང་དུ་བཏགས་པ་ཙམ་དུ་ཟད་པའི་ཆོས་དཀོན་མཆོག་སྟེ། ཀུན་རྫོབ་ཏུ་ཆོས་དཀོན་མཆོག་མེད་པར་ཐལ། དེ་ནས་ཐམས་ཅད་དེ་ནས་དོན་དམ་དུ་དེ་ནས་མིང་དུ་བཏགས་པ་ཙམ་དུ་ཟད་པ་ཡིན་པའི་ཕྱིར་ཟེར་བ་རེད། དེ་ཐལ་འགྱུར་དྲུག་པ་རེད། ད་བདུན་པ། གཟུགས་ལ་སོགས་པ་དམིགས་པ་བཀག་པའི་དགེ་འདུན་དཀོན་མཆོག་སྟེ། ཀུན་རྫོབ་ཏུ་དགེ་འདུན་དཀོན་མཆོག་མེད་པར་ཐལ། དོན་དམ་དུ་གཟུགས་ལ་སོགས་པ་མི་དམིགས་པའི་ཕྱིར་ཟེར་བ་རེད། ཐལ་འགྱུར་བརྒྱད་པ་ཕྱིན་པ་རེད། ད་ད་དུང་བརྒྱད་ཡོད་རེད། སྦྱིན་པ་ལ་སོགས་ཐབས་ལ་མཁས་པས་ཏེ། དེ་ནས་ཀུན་རྫོབ་ཏུ་ཐབས་ལ་མཁས་པ་རྩ་ནས་ཐབས་ལ་མཁས་པའི་ཉམས་ལེན་མེད་པར་ཐལ། དོན་དམ་དུ་སྦྱིན་པ་ལ་སོགས་པ་མི་དམིགས་པའི་ཕྱིར་ཟེར་བ་རེད། དེ་ཐལ་འགྱུར་དགུ་པ། དངོས་པོ་དང་དངོས་པོ་མེད་པ་དང་གཉིས་ཀའི་ངོ་བོར་རྟོགས་པ་བཀག་པས་དེ་བཞིན་ཉིད་ཀྱིས་མངོན་སུམ་དུ་རྟོགས་པ་སྟེ། དེ་ནི་སངས་རྒྱས་ཀྱི་མངོན་རྟོགས། ཀུན་རྫོབ་ཏུ་སངས་རྒྱས་ཀྱི་མངོན་རྟོགས་མེད་པར་ཐལ་ཟེར་བ། དོན་དམ་དུ་དངོས་པོ་དང་དངོས་པོ་མེད་པ་དང་གཉིས་ཀའི་ངོ་བོར་རྟོགས་པ་ནམ་ཡང་མེད་པའི་ཕྱིར། དེ་ཐལ་འགྱུར་10པ་རེད། ད་11པ། སྤྲོས་པ་རྣམ་པར་བཞག་པའི་ངོ་བོ་བཞག་པའི་མི་རྟག་པ་ཉིད་ལ་སོགས་པ་ཉིད་ཀྱིས་རྟག་པ་ལ་སོགས་པ་ཕྱིན་ཅི་ལོག་པ་སྟེ། དེ་ནས་ཀུན་རྫོབ་ཏུ་རྟག་སོགས་ཕྱིན་ཅི་རྟག་པ་བདེ་བ་སྡུག་བསྔལ་བ། དེ་ནས་རྟག་པ་བདེ་བ་གཙང་བ་ཟེར་དེ་རེད། ད་ཀུན་རྫོབ་ཏུ་རྟག་པ་ལ་སོགས་པ་ཕྱིན་ཅི་ལོག་མ་ཡིན་པར་ཐལ། དོན་དམ་དུ་མི་རྟག་ལ་སོགས་པའང་སྤྲོས་པས་བཞག་པ་ཙམ་ཡིན་པས། མི་རྟག་པ་ལ་སོགས་པའང་སྤྲོས་པས་བཞག་པ་ཙམ་ཡིན་པའི་ཕྱིར་ཟེར་བ་རེད། དེ་གི་ཐལ་འགྱུར་གཅིག་ཕྱིན་པ་རེད། དེ་ནི་ལམ་རྣམ་པར་བསྒོམས་པའི་འབྲས་བུ་མངོན་སུམ་དུ་མི་བྱེད་པས་ན་ལམ་སྟེ། དེ་ནི་ཀུན་རྫོབ་ཏུ་ཉན་རང་གི་ལམ་བསྒོམ་པ་མི་འཐད་པར་ཐལ། དོན་དམ་དུ་ལམ་བསྒོམས་པའི་འབྲས་བུ་མངོན་སུམ་དུ་མི་བྱེད་པའི་ཕྱིར། ཐལ་འགྱུར་གཅིག་ཕྱིན་པ་རེད། ད་དེ་ཡིན་དུས་དགུ་པ་10པ་བར་དུ་ཕྱིན་སོང་བ་རེད། ཨ་ནི་དོར་བ་དང་བླང་བ་མེད་པས་མི་མཐུན་ཕྱོགས་དང་གཉེན་པོ་མེད་པས་ཟེར་དུས། དེ་ནས་11 12བཤད་སོང་། དོར་བ་དང་བླང་བ་མེད་པས་མི་མཐུན་ཕྱོགས་དང་གཉེན་པོ་དག་སྟེ། ཨ་ནི་ཀུན་རྫོབ་ཏུ་མི་མཐུན་ཕྱོགས་མི་འཐད་པར་ཐལ། དོན་དམ་དུ་དོར་བ་མེད་པའི་ཕྱིར། ཀུན་རྫོབ་ཏུ་གཉེན་པོ་མི་འཐད་པར་ཐལ། དོན་དམ་དུ་བླང་བར་བྱ་བ་མེད་པའི་ཕྱིར། ད་བྱེད་དུས་11དང་12ཕྱིན་པ་རེད་བ། དེ་ནས་ཆོས་ཅན་མེད་པའི་ཆོས་ཉིད་ཀྱི་མཚན་ཉིད་དེ། དེ་ནས་ཀུན་རྫོབ་ཏུ་ཆོས་ཀྱི་མཚན་ཉིད་མི་སྲིད་པར་ཐལ། དོན་དམ་དུ་རྟེན་ཆོས་ཅན་ཁོ་རང་མི་སྲིད་པའི་ཕྱིར། ཕྱོགས་གསུམ་པ། དེ་ནི་རང་དང་སྤྱིའི་མཚན་ཉིད་མི་བདེན་པའི་སྒོམ་པ་ལ་སྟེ་སྒོམ་པ་ལ། ད་ཟེར་དུས་ད་འདི། བརྒྱད་པ། བརྒྱད་དགུ་པ་10པ། 11པ། 12པ། 13པ། 14པ། འོ་རེད། ད་འདི་རེད། ཏག་ཏག་རེད། འདི་ལ་ད་ལྟ་འདི། བརྒྱད་པ་བྱས། དགུ་པ་10པ་བྱས། 11 12། 13 14། དགུ་པ་10པ་བྱས། དེ་ནས་11 12 13 14 15 16ཏག་ཏག་ཚང་འགྲོ་འདུག་ད་ལྟ་འདི་འདི་རེད་དོ། ག་སོ་རེད། སྤྲོས་པ་རྣམ་པར་བཞག་པའི་མི་རྟག་པ་ལ་སོགས་པ་ཉིད་ཀྱིས་རྟག་པ་ལ་སོགས་ཕྱིན་ཅི་ལོག་པ་ཟེར་ན་དེ་ཐལ་འགྱུར་དེ་རེད། ཐལ་འགྱུར་11པ་དེ་རེད། ལམ་བསྒོམ་པ་ཟེར་12པ། དོར་བ་དང་བླང་བ་མེད་པ་13་14པ། དེ་ནས་ཆོས་ཅན་མེད་པའི་ཆོས་མཚན་ཉིད་15པ། རང་དང་སྤྱིའི་མཚན་ཉིད་མི་འཐད་པའི་སྒོམ་པ་ཟེར་16པ་རེད། བྱས་ཙང་རང་དང་སྤྱིའི་མཚན་ཉིད་མི་འཐད་པའི་སྒོམ་པ་སྟེ། ཨ་ནི་ཀུན་རྫོབ་ཏུ་ཡུམ་སྒོམ་པ་རྩ་བ་ནས་མི་འཐད་པར་ཐལ། དོན་དམ་དུ་བསྒོམ་བྱ་རང་དང་སྤྱིའི་མཚན་ཉིད་མི་སྲིད་པའི་ཕྱིར་ཟེར་ནས། དེ་འདྲའི་གི་ཐལ་འགྱུར་ལྟར་སྣང་དོན་དམ་དགོས་ཆེན་རིགས་མི་མཐུན་པའི་ཐལ་འགྱུར་16བྱུང་བ་རེད། འོ་དེ་ཚོ་16བྱུང་བ་རེད་བ། དེ་རེད། 16བྱུང་བ་རེད། དེ་ནང་བཞིན་གྱི་ཤུགས་ལ་ཐལ་འགྱུར་ལྟར་སྣང་ཡང་ཀུན་རྫོབ་དགོས་ཆེན་གྱི་ཐལ་འགྱུར་ལྟར་སྣང་དེ་ནི་ཡང་16ཡོང་གི་རེད། ད་རྟགས་དང་ཆོས་དེ་ཕར་ལོག་དགོས་རེད་བ། ཐལ་འགྱུར་ལ་རྟགས་དང་ཆོས་དེ་ལོག་དགོས་ཀྱི་རེད། དེ་ནི་རང་འཇགས་ཆགས་འགྲོ་གི་རེད། དཔེར་ན་ཐལ་འགྱུར་དང་པོ་དེ། དེ་ནི་ཀུན་རྫོབ་ཏུ་བར་ཆད་མེད་པའི་རྩེ་སྦྱོར་གྱི་རྨི་ལམ་མི་འཐད་པར་ཐལ། དོན་དམ་དུ་འདུས་བྱས་འདུས་མ་བྱས་ཀྱི་ཁམས་མེད་པའི་ཕྱིར་ཟེར་ན། དངོས་བསྟན་དོན་དམ་དགོས་ཆེན་གྱི་རིགས་མི་མཐུན་པའི་ཐལ་འགྱུར་བཏང་བ་རེད་དེ། ཤུགས་ལ་ཀུན་རྫོབ་དགོས་ཆེན་གྱི་ཐལ་འགྱུར་ལྟར་སྣང་རིགས་མི་མཐུན་པ་དེ་ཡོང་གི་ཡོད་རེད། དེ་བཤད་དུས་དེ་ནས། ད་དོན་དམ་དུ་དེ་ནས་དོན་དམ་དུ་འདུས་བྱས་དང་འདུས་མ་བྱས་ཀྱི་ཁམས་ཡོད་པར་ཐལ། ཀུན་རྫོབ་ཏུ་དེ་ནི་བར་ཆད་མེད་པའི་རྩེ་སྦྱོར་གྱི་དམིགས་པ་ཡོད་པའི་ཕྱིར་ཟེར་དགོས་རེད། འོ་འདི་འདྲ་ཅན་འགྲོ་ཡ་རེད། ཤུགས་ལ་ཨ་ནི་ཐལ་འགྱུར་ལྟར་སྣང་16སླེབས་ཀྱི་རེད། ཀུན་རྫོབ་དགོས་ཆེན་གྱི་ཐལ་འགྱུར་ལྟར་སྣང་16ཟེར་བ་རེད། རེད་བ། དེ་རེད། ད་འདི་ལོག་རྟོག་དེ་སུ་ལ་ཡོད་རེད་ཟེར་ན། དེ་མན་ཆད་ལན་སྤྲད་དགོས་རེད། ལོག་རྟོག་ཡོད་ས་དེ། ད་བྱས་ཙང་འདི་རྩ་བའི་ དེ་འདི་བཤད་འགྲོ་དུས་གང་ལ། ཊཱི་ཀ་ནང་ན་དེ་འདྲ་བཤད་འགྲོ་འདུག་དེ་ལ་རིམ་པ་འདྲ་བོ་ཁ་ཤས་ཀྱི་ཐོག་ནས་བཤད་འགྲོ་འདུག་ད་འདྲ་དེ། ལོག་པར་རྟོག་པ་16་གོ་ཟེར་ཏེ། ལོག་པར་རྟོག་པ་16་གོ་ཟེར་དང་པོ་ལ་བཤད། ཨ་ནི་སྐྱེས་བུ་བྱང་ཆུབ་སེམས་དཔའ་ཐབས་ལ་མཁས་པ་མི་ཤེས་པས་རབ་ཏུ་སྨྲ་བ་ཐམས་ཅད་ཀྱི་ལོག་པར་རྟོག་པ་ཟེར་ནས་གཉིས་པ་ལ་བཤད། དེ་ནས་དེའི་མཇུག་ལ་དེ་ནས། ཕན་ཚུན་འགལ་བའི་དོན་སྒྲུབ་པའི་མི་འཐད་པའི་ཐེ་ཚོམ་གྱི་ངོ་བོ་ཟེར་བཤད་འགྲོ་འདུག་རེད་བ། དེ་རེད། ཨ་ནི་དེའི་མཇུག་ལ་ཇི་སྐད་བཤད་པའི་ཡུལ་ཅན་གྱི་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་རྟེན་ཅན་ཟེར་ནས་གསུངས་འགྲོ་འདུག་དེ་འདྲས་ཅན་འགྲོ་འདུག་ཊཱི་ཀ་བྱས་ཙང་ལོག་པར་རྟོག་པ་16་གོ་ཟེར་ད། ལོག་པར་རྟོག་པ་16་གོ་ཟེར་ན། དེ་འདྲའི་ཐལ་འགྱུར་ལྟར་སྣང་16་དང་འབྲེལ་བའི་བསམ་ཚུལ་ནོར་བ་16་ཡང་ཡོད་རེད་ཟེར་བ་རེད། ད་འདི་དེ་འདྲའི་ལོག་རྟོག་16་དེ་སུ་ལ་ཡོད་རེད་ཟེར་བ་ཡིན་ན། སྐྱེས་བུ་བྱང་ཆུབ་སེམས་དཔའི་ཐབས་ལ་མཁས་པ་མི་ཤེས་པ། ཟེར་དུས་སྐྱེས་བུ་བྱང་ཆུབ་སེམས་དཔའི་ཐབས་ལ་མཁས་པ་མི་ཤེས་པ་སྟེ། གང་ཟག་བདེན་གཉིས་ཀྱི་རྣམ་གཞག་ཚུལ་བཞིན་དུ་མི་ཤེས་པ་ཡིན་མཁན་རབ་ཏུ་སྨྲ་བ་སྟེ། དེ་ནས་རྟོག་གེ་བ། བདེན་གཉིས་ཀྱི་རྣམ་གཞག་ཐམས་ཅད་ཕྱིན་ཅི་ལོག་ཏུ་རྟོགས་འགྲོ་མཁན་གྱི་གང་ཟག་དེ་ཚོ་ལ་ཡོད་རེད་ཟེར་བ་རེད། ཨ་ནི་འདིའི་སྐབས་ཀྱི་བསལ་བྱ་ལོག་རྟོག་ཁོ་རང་ག་འདྲ་འདྲ་པོ་རེད་ཟེར་ན། ག་འདྲ་འདྲ་ཡོད་རེད་ཟེར་དུས་ཕན་ཚུན་འགལ་བའི་དོན་སྒྲུབ་པའི་མི་འཐད་པ་གཉིས་ཀྱི་ཐེ་ཚོམ་གྱི་ངོ་བོ་སྟེ། དེ་ནས་ད་དེ་ཕན་ཚུན་འགལ་བའི་དོན་སྒྲུབ་པའི་མི་འཐད་པ་གཉིས་ཀྱི་སྟེ། ཀུན་རྫོབ་རྒྱུ་མཚན་དུ་བྱས་ནས་དོན་དམ་རྣམ་གཞག་འགྲིག་མི་འདུག་བསམ་པ་ལྟ་བུ། དོན་དམ་རྒྱུ་མཚན་དུ་བྱས་ནས་ཀུན་རྫོབ་རྣམ་གཞག་འགྲིག་མི་འདུག་བསམ་པ་ལྟ་བུའི་བསམ་ཚུལ་ནོར་བ་ངོ་བོ་ཐེ་ཚོམ་ཡིན་མཁན་དེ་རེད་ཟེར་བ་རེད། ད་ཇི་སྐད་བཤད་པའི་ཡུལ་ཅན་ཉིད་ཀྱི་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་རྟེན་ཅན་ཏེ། དངོས་སུ་རྣམ་མཁྱེན་གྱི་དམིགས་རྣམ་དང་འབྲེལ་སོང་བ་རེད་དེ། དངོས་སུ་རྣམ་མཁྱེན་གྱི་དམིགས་རྣམ་དང་འབྲེལ་ནས་ལོག་རྟོག་ཏུ་བྱུང་བ་རེད་དེ། ཞོར་ལ་བར་ཆད་མེད་པའི་རྩེ་སྦྱོར་གྱི་དམིགས་རྣམ་དང་འབྲེལ་བའི་ལོག་རྟོག་ཡང་རེད་ཟེར་གྱི་འདུག་འདི་འདྲ་ཅིག་གསུངས་བཞིན་འདུག་རེད། ད་འདི་ལོག་རྟོག་ཡོད་ས་འདྲ་བོ་དེ། ཡང་ན་ནི་འདི་འདྲ་བྱས་ན་འགྲིག་རེད་བ། ག་སོ་རེད། ལོག་པར་རྟོག་པ་16་གོ་ཟེར་ན་ཆོས་ཅན་ལ་བཞག་དེ་བྱས་ཆོས་ཅན་ལ་བཞག་དེ་ནས། དེ་བྱང་ཆུབ་སེམས་དཔའི་ཐབས་ལ་མཁས་པའི་མི་ཤེས་རབ་ཏུ་སྨྲ་བ་རྣམས་ཀྱིས། ཕན་ཚུན་འགལ་བའི་དོན་སྒྲུབ་པའི་མི་འཐད་པ་ཉིད་ཀྱི་ཐེ་ཚོམ་གྱི་ངོ་བོ་ཇི་སྐད་བཤད་པའི་ཡུལ་ཅན་གྱི་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་རྟེན་ཅན་ཟེར་ཏེ་རྟགས་ལ་བཞག་ཨ་ནི་སྒྲུབ་ཆོས་ཀྱི་ཁ་བསྐང་རྒྱུ་རེད། འདུག་བྱས་འགྲོ་ན་འགྲིག་གོ། བྱས་ཙང་ལོག་པར་རྟོག་པ་16་གོ་སྟེ། སྐབས་འདིར་བསྟན་གྱི་ལོག་རྟོག་16་ཆོས་ཅན་ཟེར་བ་རེད། ད་སྒྲུབ་ཆོས་ཁ་བསྐང་ནས། དེ་ནས། ཁྱོད་ཀྱིས་དངོས་རྒྱུ་བར་ཆད་མེད་ལམ་དང་འབྲེལ་བའི། བར་ཆད་མེད་ལམ་གྱི་དམིགས་རྣམ་དང་འབྲེལ་བའི་ལོག་རྟོག་དེ་ཚོ་ཤུགས་ལ་བསྟན་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་དུས། ཨ་ནི་སྐྱེས་བུ་བྱང་ཆུབ་སེམས་དཔའ་ཐབས་ལ་མཁས་པའི་རབ་ཏུ་སྨྲ་བ་ཐམས་ཅད་ཀྱི་ལོག་པར་རྟོག་པ་ཕན་ཚུན་འགལ་བའི་དོན་སྒྲུབ་པའི་མི་འཐད་པ་ཉིད་ཀྱི་ཐེ་ཚོམ་གྱི་ངོ་བོ་ཇི་སྐད་བཤད་པའི་ཡུལ་ཅན་ཉིད་ཀྱི་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་རྟེན་ཅན་ཏེ། དེ་ནས་དངོས་སུ། དེ་ནས་དངོས་འབྲས་རྣམ་མཁྱེན་གྱི་དམིགས་རྣམ་དང་འབྲེལ་བའི་ལོག་རྟོག་དེ་དངོས་སུ་བསྟན་པ་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། འདི་ད་འདི་བར་དུ་ག་བཤད་པ་རེད་ཟེར་དུས་བསལ་བྱ་ལོག་རྟོག་ཟེར་ཏེ་བཤད་སོང་བ་རེད། མདོར་ན་བསལ་བྱ་ལོག་རྟོག་ཟེར་ཏེ། མདོར་ན་བསམ་བློའི་ནང་ལ་དེ་ནས་ཀུན་རྫོབ་རྒྱུ་མཚན་དུ་བྱས་ནས་དོན་དམ་འགྲིག་མི་འདུག་བསམ་པ་ལྟ་བུ། དོན་དམ་རྒྱུ་མཚན་བྱས་ནས་ཀུན་རྫོབ་འགྲིག་མི་འདུག་བསམ་བློ་དེ་འདྲ་ཡོད་པ་ཡིན་དུས། ཨ་ནི་ཐལ་འགྱུར་ཡང་དོན་དམ་དགོས་ཅན་གྱི་ཐལ་འགྱུར་ལྟར་སྣང་དང་། ཀུན་རྫོབ་དགོས་ཅན་གྱི་ཐལ་འགྱུར་ལྟར་སྣང་དེ་ཚོ་དེ་ནི་བྱུང་སོང་བ་རེད། ད་འདི་དེ་ནས་ལོག་རྟོག་འདི་ཚོ་སེལ་བར་བྱེད་མཁན་གྱི་སེལ་བྱེད་ཏིང་ངེ་འཛིན་སྐྱེ་ཚུལ་ག་འདྲ་རེད་ཟེར། འདི་མན་ཆད་ཏིང་ངེ་འཛིན་སྐྱེ་ཚུལ་བཤད་པ་རེད། དེ་བས་ན་ཀུན་རྫོབ་དང་དོན་དམ་པའི་དགོས་ཅན་གྱི་ཀླན་ཀ་ལ་གོ་རིམ་བཞིན་དུ་དོན་དམ་པ་དང་ཀུན་རྫོབ་ཀྱི་སྒོ་ནས་ལན་གདབ་དགོས་པས། བྱང་ཆུབ་སེམས་དཔའི་དགེ་བ་འདོད་པ་རྣམས་ཀྱིས་བདེན་པ་གཉིས་ལ་བརྟེན་པའི་ཐབས་ལ་མཁས་པ་རྣམས་རྣམ་པ་སྟོང་དུ་གསལ་བ་སྔོན་དུ་འགྲོ་བའི་ངེས་པ་རྣམ་པ་ཐམས་ཡང་དག་པར་སྐྱེས་པའི་བར་ཆད་མེད་པའི་ཏིང་ངེ་འཛིན་བསྐྱེད་པར་བྱའོ་ཟེར་འདི་བར་དུ་བྱུང་སོང་རེད། ཨ་ནི་ཊཱི་ཀ་ནང་ལ་བར་ཆད་མེད་པའི་ཏིང་ངེ་འཛིན་བསྐྱེད་པར་བྱའོ། དང་པོ་ལ་བཤད་བཞིན་འདུག་དེ་རང་བྱས་དང་པོ་རང་བཤད། ཨ་ནི་དེའི་མཇུག་ལ་དེ་ནི་བྱང་ཆུབ་སེམས་དཔའ་དགེ་བ་འདོད་པ་རྣམས་ཀྱིས་ཟེར་ནས་གཉིས་པ་ལ་བཤད་བཞིན་འདུག་དེ་རང་གཉིས་པ་ལ་བཤད། ཨ་ནི་དེའི་མཇུག་ལ་དེ་ནི་དེའི་མཇུག་ལ་འདི་བཤད་རོགས་ག་སོ་རེ། རྣམ་པ་སྟོང་དུ་གསལ་བའི་སྔོན་དུ་འགྲོ་བའི་ངེས་པ་རྣམ་པ་ཐམས་ཅད་དུ་ཡང་སྐྱེས་པར་བསྐྱེད་ནས་ཟེར་གསུམ་པ་ལ་བཤད། བཞི་པ། བདེན་པ་གཉིས་ཀ་ལ་བརྟེན་པའི་ཐབས་ལ་མཁས་པས་ཟེར་ནས་བཞི་པ་ལ་བཤད། དེ་ནས་ལྔ་པ་ལ། ཀུན་རྫོབ་པ་དང་དོན་དམ་པའི་སྒོ་ཅན་གྱི་ཀླན་ཀ་གོ་རིམ་བཞིན་དུ་དོན་དམ་པ་དང་ཀུན་རྫོབ་པའི་སྒོ་ནས་ལན་བཏབ་དགོས་པས་ཟེར་ལྔ་པར་བཤད། དེ་ནས་དྲུག་པ་ལ་དེ་བས་ན་ཟེར་འདི་བཤད་ན་ནི་ཏག་ཏག་འགྲོ་གི་འདུག་དེ་སྙན་པོ་འགྲོ་གི་རེད་བ། འདི་འདྲའི་ཆེད་དུ་བར་ཆད་མེད་པའི་ཏིང་ངེ་འཛིན་བསྐྱེད་པར་བྱའོ་ཟེར་དུས། གཅིག་རེད་ད། དེ་ནས་ད་དེ་འདྲའི་གི་བསལ་བྱ་ལོག་རྟོག་དེ་བསལ་བར་བྱ་བ་ལ་གཉེན་པོ་བར་ཆད་མེད་པའི་ཏིང་ངེ་འཛིན་ཡོད་དགོས་ཀྱི་རེད་ཟེར་བ་རེད། གཉིས་པ་ལ་བཤད་ནས་དང་པོ་ལ་བཤད་རོགས་དེ་རེད། དེ་ནས་ད་དེ་འདྲའི་གི་བར་ཆད་མེད་པའི་ཏིང་ངེ་འཛིན་དེ་སུས་ཡོད་པར་བྱེད་དགོས་ཀྱི་རེད་ཟེར་ན། བྱང་ཆུབ་སེམས་དཔའི་དགེ་བ་འདོད་པ་རྣམས་ཀྱིས་ཟེར་ན། བྱང་སེམས་སྒོམ་ལམ་རྩེ་སྦྱོར་ཉམས་ལེན་བྱེད་མཁན་དེ་ཚོ་གིས་དེ་ཐོབ་པར་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་གཉིས་པ་ལ་བཤད། ཨ་ནི་དེ་ནས་གསུམ་པ། ཐབས་གང་གི་སྒོ་ནས་ཐོབ་དགོས་ཀྱི་རེད་ཟེར་ན། རྣམ་པ་སྟོང་དུ་གསལ་བའི་སྒོ་ནས། རྣམ་པ་སྟོང་དུ་གསལ་བའི་སྒོ་ནས་ཟེར་དུས། དེ་ནས་རྣམ་པ་སྟོང་དུ་གསལ་བ་སྔོན་དུ་འགྲོ་བ་ཟེར་དུས། དེ་ནས་འགལ་རྐྱེན་ལོག་རྟོག་དེ། རྣམ་པ་སྟོང་དུ་གསལ་བ་དེ་ཡང་ནས་ཡང་དུ་ཕར་མེད་པར་བཟོ་བ་གི་ལས་འགུལ་སྔོན་དུ་འགྲོ་བའི་སྒོ་ནས། མཐུན་རྐྱེན་དེ་ནས་རྨི་ལམ་ཕྱིན་ཅི་མ་ལོག་པ་ངེས་པ་རྣམ་པ་ཐམས་ཅད་ཡང་དག་པར་སྐྱེས་ནས། མཐུན་རྐྱེན་དེ་ནས་བར་ཆད་མེད་པའི་རྩེ་སྦྱོར་གྱི་རྨི་ལམ་ལ་དེ་ནས་ངེས་ཤེས་ཕྱིན་ཅི་མ་ལོག་པ་ཡང་དག་པར་སྐྱེས་པའི་སྒོ་ནས་ཐོབ་པར་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་བྱེད་དགོས་ཀྱི་ཡོད་རེད། དེ་ནས་ཨ་ནི་ལོག་རྟོག་དེ་ད་གང་གིས་སེལ་ཐུབ་ཀྱི་རེད་ཟེར་ན། ལོག་རྟོག་དེ་གང་གིས་སེལ་ཐུབ་ཀྱི་རེད་ཟེར་ན། བདེན་པ་གཉིས་ལ་བརྟེན་པའི་ཐབས་ལ་མཁས་པས་ཟེར། བདེན་གཉིས་ཀྱི་གནས་ཚུལ་ཕྱིན་ཅི་མ་ལོག་པར་རྟོགས་སོང་ན་ལོག་རྟོག་དེ་སེལ་ཐུབ་ཀྱི་ཡོད་རེད་ཟེར་བ་རེད། ལོག་རྟོག་དེ་སེལ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་དུས་དེ་ནི་བདེན་གཉིས་ཀྱི་ད་བདེན་གཉིས་ཀྱི་དེ་ནི་གནས་ཚུལ་ཕྱིན་ཅི་མ་ལོག་པར་རྟོགས་སོང་ན་ཨ་ནི། ཐལ་འགྱུར་ལ་ལན་སྤྲད་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་ཀུན་རྫོབ་དང་དོན་དམ་པའི་སྒོ་ཅན་གྱི་ཀླན་ཀ་ལ་གོ་རིམ་བཞིན་དུ་དོན་དམ་པ་དང་ཀུན་རྫོབ་པའི་ངོས་ལན་གདབ་དགོས་པས་ཏེ། དོན་དམ་སྒོ་ཅན་གྱི་ཐལ་འགྱུར་ལྟར་སྣང་ཅིག་སླེབས་སོང་ན། དེ་ནས་དོན་དམ་དུ་མེད་ན་ཡང་ཀུན་རྫོབ་ཏུ་རུང་གི་རེད་ཟེར་ལན་སྤྲད། ཀུན་རྫོབ་སྒོ་ཅན་གྱི་ཐལ་འགྱུར་ལྟར་སྣང་སླེབས་སོང་ན་ཀུན་རྫོབ་ཏུ་ཡོད་ན་དོན་དམ་དུ་ཡོད་དགོས་ཀྱི་མ་རེད་ཟེར་ནས་ལན་སྤྲད་དགོས་རེད་ཟེར། སྤྱིར་བཏང་ལན་སྤྲད་སྟངས་འདིར་ད་རེས་གཞུང་གི་དངོས་བསྟན་དེ་ལ་སྤྱིར་ཀུན་རྫོབ་སྒོ་ཅན་ཡིན་ན་ལན་དེ་འདྲ་སྤྲད་དགོས་པའི་ཁྱབ་པ་ཡོད་མ་རེད། སྤྱིར་དོན་དམ་སྒོ་ཅན་ལན་དེ་འདྲ་སྤྲད་དགོས་པའི་ཁྱབ་པ་ཡོད་མ་རེད་དེ། ད་ལྟ་དངོས་བསྟན་དོན་དམ་སྒོ་ཅན་གྱི་ཐལ་འགྱུར་ལྟར་སྣང་ལ། དེ་ནི་དོན་དམ་དུ་མེད་ན་ཡང་ཀུན་རྫོབ་ཏུ་རུང་ཟེར་ལན་སྤྲད་ཆོག་གི་རེད་ཟེར་བ་རེད། ཤུགས་བསྟན་ཀུན་རྫོབ་སྒོ་ཅན་གྱི་ཐལ་འགྱུར་ལྟར་སྣང་ལ་ཀུན་རྫོབ་ཏུ་ཡོད་ན་དོན་དམ་དུ་ཡོད་དགོས་པའི་ཁྱབ་པ་ཡོད་མ་རེད། དེ་འདྲའི་ལན་སྤྲད་ན་འགྲིག་གི་རེད་ཟེར་བ་རེད། ད་འདི་རེད། དེ་ནི་ད་རེ་བ་དེ་རེད། དེ་བྱས་ཙང་ད་ག་རེ་བྱས་ནས་དེ་འདྲའི་ལན་དེ་སྤྲད་དགོས་བྱུང་བ་རེད་ཟེར་ན། དེ་བས་ན། དེ་བས་ན་ཟེར་ན་དེ་ནི། རྩོད་པ་རྒྱབ་སྟངས་འདྲ་པོ་དེ་བདེན་གཉིས་གང་རུང་དེ་ནི་ཚད་མ་རྒྱུ་མཚན་དུ་བྱས་ནས་བདེན་གཉིས་གང་རུང་སུན་འབྱིན་པར་བྱེད་པའི་ཐལ་འགྱུར་ལྟར་སྣང་རེད། དེ་འདྲ་ལ་ལན་འདི་འདྲ་ཅིག་མ་སྤྲད་རང་སྤྲད་རེད་དེ་བ་རེད་ཟེར་བ་རེད། འོ་འདི་འདྲ་ཅིག་ཕྱིན་སོང་རེད། དེ་གསལ་གྱི་ལན་རེད། ད་འདིའི་བར་དུ་རྩ་བའི་རྩེ་སྦྱོར་བཤད་པ་ལ་ས་བཅད་གསུམ་དུ་གཞུང་གི་དེ་འདི་རེད་ག་སོ་རེད། འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་ཟེར་དེ་རེད། དེ་འདི་བར་དུ་མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་རེད། དེ་ནས་ད་དེ་ནས་སྐབས་ཀྱི་སྒོ་ནས་མཇུག་བསྡུ་གི་ཡོད་རེད། མདོར་ན་འདིའི་སྐབས་སུ་ད་ལྟ་དེ་གི་གཉེན་པོ་དེ་ལ་ག་སོ་རེད། ལན་ལོག་རྟོག་གི་སེལ་བྱེད་ཏིང་ངེ་འཛིན་གྱི་སྙིང་དོན་བསྡུས་པ་ཡིན་ན། དེ་ནས་དོན་གསུམ་གྱི་ཐོག་ནས། ལྟག་ཆོད་དོན་གསུམ་གྱི་ཐོག་ནས་བསྡུས་ཐུབ་ཀྱི་ཡོད་རེད། ད་ལྟ་འདི་འདིར་བ། ས་དང་པོའི་རྗེས་ཐོབ་ཀྱི་གནས་སྐབས་སུ། འོ་རེད། ད་འདིར་བ། ད་འདི་རེད། མདོར་ན་འདིའི་སྐབས་སུ། འོ་ད་དེ་ཕྱིན་འདི་འདི་འདྲ་བྱས་ནས་དེ་ནི་ལན་སྤྲད་ཐུབ་ཀྱི་ཡོད་རེད་ཞེས་པ་རེད། ད་གསུམ་པ་སྐབས་ཀྱི་སྒོ་ནས་མཇུག་བསྡུ་བ་ནི། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པ་རྒྱན་གྱི་བྱེད་པ་ལ་སྐབས་ལྔ་པའི་འགྲེལ་པའོ་ཟེར། སྐབས་ལྔ་པ་རྫོགས་པ་རེད་ཟེར་བ་རེད།